ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་དེ་ལ་སྦིར་ལ་སླེབས་ནས་ཕལ་ཆེར་བདུན་ཕྲག་གཅིག་བརྒལ་འགྲོ་གི་འདུག་ར། སོང་ཙང་ཨ་ནི་རྣམ་པ་ཚོ་བསམ་སྲིད་ཡོད་རེད། ཡང་ང་ས་ཆ་ག་བ་ག་ས་འགྲོ་ར་ཀོ་བིད་ངེད་ཀྱི་ཊེ་སི་ཊི་ཕྱིན་ར། ང་ཚོ་གཞུང་སྨན་ཁང་ད་ལྟ་བེ་ཇི་ནཱཐ་ལ་བྱེད་ས་ཡོད་རེད། ཨ་དུ་ནེ་གེ་ཊིབ་རེད་ཤག་ར། ངས་ཅིག་རི་པོར་ཊི་དེ་ལ་ཡོད་རེད་ད། ནེ་གེ་ཊིབ་རེད་ཤག་སོང་ཙང་ད་དེ་རིང་དམིགས་བསལ་གྱི་བརྙན་ཐུང་ངས་ག་རེ་བཟོ་དགོས་བསམ་ལབ་པ་ཡིན་ན། ད་ང་རྒྱུན་རིང་པོ་བྱས་ནས་ད་ལྟ་སྔས་མ་རྣམ་པ་ཚོ་ངའི་བརྙན་ཐུང་ལྟ་སྡོད་མཁན་ཡོད་ན། སྔས་མ་ད་ལྟ་ངེད་ཀྱི་ཁྱི་ག་ཅིག་ཚོགས་པ་ཅིག་ལ་འདུག་བྱས་ནས་ད་བོ་ལན་ཊི་ཡར་དང་བླངས་ཀྱི་ལས་ཀ་ཅིག་བྱས་ཡོད་རེད། ད་རྒྱུན་རིང་པོ་ཅིག་བྱས་རག་མ་སོང་ཨ། སོང་ཙང་ད་རིང་ང་འདུག་བྱས་ནས་ཡང་ཅིག་གི་ཁ་ལག་འདི་ཚོ་ཁྱི་ཨ་ནི་ཁྱི་ཡི་ཁ་ལག་པེ་ཌི་གི་རི་ཁྱི་ཨ་འདི་གཡས་གཡོན་ཆ་ཚང་ད་ལྟ་སྦིར་གྱི་ཁྱི་ཆ་ཚང་བྱས། ཨ་ནི་ང་ཚོ་ད་ལྟ་སྦིར་ཐོག་ཁ་ལ་ད་ལྟ་རྒྱ་གར་གཞུང་གི་སློབ་གྲྭ་འགྲམ་དེ་ལ་ཡང་ཁྱི་ད་ཁ་སང་སྔོན་དེ་ལ་མང་པོ་ཡོད་རེད་ད་རོ། ཨ་ནི་ད་ད་ལྟ་ཡོད་མེད་ཧ་གོ་མ་སོང་། ཡིན་ནའི་ང་ཁྱུག་ཞིག་ལྟ་ག་འགྲོ་ཡིན་རོ། ཨ་འདུག་ད་ལྟ་ཨ་ནི་ང་ཚོ་གི་ད་ལྟ་ཚོགས་པ་ག་ཅིག་ད་འགན་འཛིན་ཅིག་ཡོད་རེད། པྲ་ཅི་མོ་རང་སྐད་ཆ་བཤད་དུས་སྐབས་སུ་དེང་སང་ཁོང་ཚོ་གི་ཁ་ལག་སྤྲད་ཏིས་ཙམ་བཞག་ཡོད་ལ། ག་ཅི་ལབ་ན་ཁྱི་ཆར་དུས་སྐབས་སུ་ལ་ཁྱི་ནད་པ་མང་པོ་ཞིག་སླེབས་འདུག་ད་གཟུགས་པོ་ལ་རྨ་བཟོ་གི་འགྲོ་ད་དེ་འདྲས་མང་པོ་ཞིག་སླེབས་དུས་སྐབས་སུ་ཁོང་ཚོ་གི་ཁ་ལག་སྤྲད་ཙམ་བཞག་ཡོད་ལ། དེ་ནི་ཁྱོད་རང་གིས་ད་སླེབས་ཚར་དུས་ཁྱོད་རང་འགོ་བཙུགས་བཞག་ནས་འགྲིག་ས་རེད་ལབ་སོང་ཨ། སོང་ཙང་ཨ་ནི་ངས་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཨ་འདུག་བྱས་ནས་དེ་རིང་ཁ་ལག་སྤྲད་ག་འགྲོ་ཡ་རོ། སྤྱིར་བཏང་ངས་ནམ་རྒྱུན་དུ་ང་བསྡད་བསྡད་དུས་ང་ཁ་ལག་སྤྲད་དུས་ཀྱི་བརྙན་ཐུང་ཡང་འགོ་ནས་འགོ་ནས་འགོ་ནས་དེ་འདྲས་བཟོས་སྡོད་ཀྱི་མེད་རོ། ད་དེ་རིང་རྒྱུན་རིང་པོ་ཅིག་ལ་ཁ་ལག་སྤྲད་ཀྱི་ཡོད་པ་སོང་ཙང་ཨ་ནི་ངས་བཟོ་དགོས་བསམ་སོང་རོ། མཉམ་དུ་ཨ་ནི་ཁ་སང་ད་ལྟ་ང་ལ་ཁྱི་ག་ལ་སེམས་ཅན་ལ་འདུག་བྱས་ནས་རྒྱབ་སྐྱོར་བྱེད་མཁན་ཁ་ཤས་ཤིག་ཡོད་རེད། ཨ་ནི་ཁོ་རང་ཚོ་གི་མིང་མ་བཏོན་ལབ་སོང་རོ། ཨ་ནི་ཁོ་རང་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་འདུག་བྱས་ནས་ང་དེ་ད་ཕལ་ཆེར་དེ་སྦིར་ལ་ད་ལྟ་ང་ཚོ་ཆོག་མཆན་དེ་གཏན་མ་འཁེལ་བར་དུ་ཉི་མ་15 20་དེ་ལ་ཡོད་བསམ་གྱི་འདུག་རོ། ཨ་ནི་འདི་ཆ་ཆེན་འདུག་བྱས་ནས་ངས་ཉིན་གུང་གི་དུས་ཚོད་བརྗོད་ར་ཆུ་ཚོད་2་པ་ནས་3་པ་4་པ་འདི་དུས་ཚོད་དེ་ངས་བཏང་གི་ཡོད་ར། ཆུ་ཚོད་2། སོང་ཙང་ད་དེ་རིང་བརྙན་ཐུང་འདུག་བྱས་ནས་སྟོན་དགོས་བསམ་སོང་ར། ཨ་རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་ཨི་ལུ་རོཌ་སླེབས་ཡ། དེ་ཁྱི་དང་པོ་ཞིག་ཐུག་ས་སྙིང་རྗེ། ས་ལ། ཨ་འདྲ་རེད་ཤི་ད། འདི་གང་སྤྲིན་པ་འདི་ད་མ་ཟ་རྒྱུ་འགྲོ་བར་དོ། ས་ས། ས། ད་གནམ་གཤིས་དཔེ་སྐྱིད་པོ་འདུག་ཨ་མ་མ་མ། ང་ཚོ་ཁ་སང་རུམ་ནང་ཨེ་སི་ནང་རུམ་ནང་བསྡད་རོ། ཨེ་སི་རུམ་ག་ཅིག་ཊེམ་པ་རེ་ཅར་ཅིག་ཡོད་ཨ། འོ་འདི་དེ་ལ་རེད་འདུག་ད་སྐྱིད་པོ་རེད་འདུག་ད་གནམ་གཤིས། སོ་ལེ་ཌི་གནམ་གཤིས། बढ़िया है, बढ़िया मौसम। ཨ་ནི་ད་ད་ལྟ་ལམ་ཁ་ལ་ཁྱི་ཆད་ཐུབ་མ་སོང་། ད་སྔས་མ་སྡེ་བ་ལ་ཁྱི་གཉིས་གསུམ་ཡོད་ད། ཁྱི་ག་བ་ག་བ་ཡོད་མེད་ངས་ཚང་མ་ཧ་གོ་བར་ད། ད་རྒྱུན་རིང་པོ་མཇལ་ཐུབ་ར། ཡང་སྙིང་རྗེ་ང་ལ་དྲན་པ་ཁྱི་ལ་ཡ་དེ་སྙིང་རྗེ་ཡང་ཁ་ལག་དྲན་པ་འཇིགས་མ་ལེགས་དོ། ཡང་དངོས་གནས་རེད་ད་སྙིང་རྗེ། ལམ་སང་གཞུག་གུ་ཡུན་སླེབས་འདུག་ད། ཨ་ནི་ཁ་སང་ང་ཚོ་ད་ལྟ་སློབ་གྲྭ་དེ་འགྲམ་ལ་མང་པོ་འགྲོ་འབྱོར་ད། ད་ད་ལྟ་ཁྱི་གཅིག་མཐོང་ཡ་མི་འདུག་གི། ད་ང་འདུག་བཞིན་ལམ་ཁ་འགྲོ་འགྲོ་བྱེད་ཡོད། འདི་ཁྱི་གཅིག་མཐོང་སོང་། ཨོ་ཁེ། ཨ་ནི་ད་ད་ལྟ་ང་སྦིར་ཐོག་ཁ་ལ་འདུག་སྐོར་ར་རྒྱག་ཡིན་པ། སྔས་མ་ད་ལྟ་སློབ་གྲྭ་ལ་རྣམ་པ་ཚོ་ངའི་བརྙན་ཐུང་ལྟ་ལྟ་ངས་ཧ་གོ། སློབ་གྲྭ་ལ་ཁྱི་མང་པོ་ཁྱི་བརྒྱད་དགུ་འབྱོར་ད། ད་ཁྱི་གཅིག་མཐོང་ཡ་མི་འདུག་ར། ད་ང་འདུག་བྱས་ནས་ཚུར་སྐོར་ར་རྒྱག་ནས་སླེབས་དུས་དེ་ཟམ་པ་ཞིག་མཐོང་འདུག་ཨ། འདི་ནི་ཕར་སྐོར་ར་རྒྱག་ནས་འདི་ང་ཚོ་ཨི་ལུ་རོཌ་ལ་བ་ཇོ་ཡིན་བྱེད་ཀྱི་རེད་ར། ད་སྦིར་གང་ཟག་ཅིག་སྐོར་ར་རྒྱག་གི་འགྲོ་རེད་ད་ར། གནམ་གཤིས་དེ་ཏིས་ཤིག་ད་འདི་འདྲའི་རོ་ཆགས་ཐིབ་རོ་ཐིབ་རོ་ཆར་པ་རྒྱག་རོགས་བྱས་ཞོ། ཨ་མ་གི་དེ་ལྟ་ད་རྣམ་པ་ཚོ་དེ་ཤིང་སྡོང་ཡོད་ཉེ་པ་རེད་ཤིག་གི་དེ་ཨུ་དེ་རླུང་ཚོ་སོང་དེ། ད་དེ་ནི་ལམ་ཁ་ཏིས་འདི་ཡོད་ད། རོག་རོག་རོག་ཨ་མ་རླུང་བུ་སེ་ཐེངས་རེད་འདུག་དེ། ཟ་ཟ་ཟ་ཟ། ཨོ་ཁེ། ད་ང་མང་ཆེ་སྤྲད་ཚར་སོང་། ཏིས་ལྷག་སོང་། ཨ་ནི་ངས་དེ་ལ་ཁྱི་གཉིས་ཐུག་སོང་། ཁྱི་དེ་སྤང་གི་ད་མ་རེད་ཤག་ང་ཚོ་ལ་སྤྲད་ཤག་སྙིང་རྗེ། དེ་ཟ་དེ་ཤི་རོ། ཨོ་ཁེ། ད་ང་ད་ལྟ་དེ་ནམ་ལངས་ལ་སླེབས་ཡོད་རོ། ཏིས་དཀའ་ལས་ཁག་སོང་། ཏིས་རི་ཕི་རེ་ཤི་མེན་ཊི་ཆེད་དུ་ཇུས་འདྲ་ཞིག་འཐུང་དགོས་བསམ་སོང་། ཨ་མ་ཚོ་སྟོན་དགོས་རོ། ཉ་མོ་ང་ཡི་ལས་དེ་མཚོ་མོའི་ནང་ལ་བཀོད་ཡོད། མཚོ་མོ་ལས་ལ་མེད་དུས་ཉ་མོ་སེམས་པ་སྐྱོ་བྱུང་། སྡེ་དགེ་ལས་ཁུངས་ཀྲོབ་ནས་བཏང་གི་ར། དེ་ནི་མར་ཐུག་ར་འདི། ང་ཧའི་ཊི་ཡག་པོ་རག་སར། ཨ་ནི་ད་ལྟ་འདི་པུ་ར་ཤིང་ཏོག་གི་བཀག་འདུག་ཡ། སྒོ་ཞིག་ཌོ་རོན་འདི་རེད། ད་བཏང་བཏང་ཟེར་བ། ཨ་ནི་ངས་ད་ལྟ་ཌོ་རོན་ད་ལྟ་བཏང་ཡིན་པ་རྣམ་པ་ཚོ་མཐོང་ཡོད་ཀྱི་རེད། འདི་ད་ལྟ་ད་མ་འོངས་པ་དེ་ད་ལྟ་དེ་སུ་མིང་པུལ་ཆུ་རྒྱག་ཡག་ཅིག་བཟོས་ཡོད་རེད། ད་ལྟ་སོབ་སོབ་བཞིན། ད་གོ་འགྲོ་ར་བོ་འདུག་ད་མ་ང་ཚོ་བི་ཊིམ་ཕུཊ་བོལ་རྩེ་དུས་ལ་ཤུཊ་བྱེད་ག་འགྲོ་ག་ཤུཊ་དེ་བྱེད་ར། ཨོ་ཁེ། ལགས་སོ། ཨ་ནི་ད་ལྟ་ང་ད་ལྟ་བསྡད་ས་འདི་ད་འདི་ཤོཊ་ལེན་ས་འདི་ད་ལྟ་ནམ་ལངས་ཁོ་རང་ཚོ་ད་ལྟ་ཟ་ཁང་དང་ཨ་ནི་ང་ཚོ་གི་བར་ཡོད་རེད། འདི་བ་དེ་ལ་འོ་འདི་རེད། འདི་དབྱར་ཁ་དེ་ཆུ་རྒྱག་ས་ཡག་པོ་འདུག་འདུག་ཨོ་ཁེ། ད་ང་ཚོ་ཌོ་རོན་འདུག་སེ་ནི་ཡག་པོ་བཏང་ཚར་སོང་། ད་རྣམ་པ་ཚོ་ལ་མཉམ་དུ་ད་ང་ཚོ་ད་ལྟ་བིར་གྱི་ད་ལྟ་ཕུཊ་བོལ་ཊིམ་ད་ལོ་JCM་དེ་ཞིག་ལེ་ཊི་རེད་དོ། སྤྱི་ཟླ་10་པ་རེད་དོ། གཞན་པ་ང་འགྲོ་རྩིས་ཡིན་ད། དངོས་གནས་ཡོད་ན་ད་སྤྱི་ཟླ་10་པ་ལ་ཡང་ང་ཚོ་ཚོང་རྒྱག་ག་ཅིག་དུས་ཚོད་སླེབས་ཀྱི་ཡོད་རེད། ཨ་ནི་ད་ལྟ་བིར་ཊིམ་ཁོ་རང་ཚོ་པྲེག་ཊིས་བྱེད་ཀྱི་འདུག་ར། ཁྱུག་ཤིག་བི་ཌིའོ་ཐུང་ཐུང་ཞིག་བཟོས་ཡོད་ར། ཨ་ནི་སྦག་སྦག་ཚང་མ་དེ་བཞག་ཡ། ད་ང་ཚོ་མོ་ཊ་ནང་ལ་འགྲོ་ཡ་རེད་ད། རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་དགོས་ར། ཨོ་ཁེ། Let's go. ང་ཚོ་མོ་ཊ་དེ་ཨ་བུ་ང་གཉིས་ཡོད་ད། ཨུ་བར་བྷ་ཡ། ཨུ་བར་བྷ་ཡ། དེ་མོ་ཊ་དེ་ལ་མིང་གཞན་པ་ཞིག་ག་རེ་ལབ་ན། ཡུ་ཊུབ་མོ་ཊ། དེ་གོ་པྲོ་བ་ཞིག་དེ་གར་དུ། འགྲོ་འགྲོ། མདུན་དེ་མདུན་དེ། མདུན་དེ་འོ་རེད། ཨོ་ཁེ། རི་སི་པེག་དེ་ལ་འོ་མ་ར་རི་སི་པེག་དེ། རི་སི་པེག་དེ། ཁོ་དེ་མིས་དོ་དེ། ལ་དྭགས་ལ་ཞེ་མེད་གེར་དོ་ཁོ། ཨ་ནི་ད་མོ་ཊ་དེ་ཡང་ག་བ་ག་ས་འགྲོ་སར་ད་ཡང་སི་པི་ཏི་ད་གང་ས་སྐོར་ར་རྒྱག་ས་རོ། ད་འདུག་སེ་འགྲོ་ཡ་ད། ད་ཁོ་ད་ལྟ་ཌ་རའི་ཝར་དེ་ཆགས་ད་པར་ཕེག་ཆགས་ས་ད། ད་ག་བ་འགྲོ་ནས་ཡིན་ཤག་ཤག་ད་དེ། ང་ཚོ་མོ་ཊ། འདི་གང་ལ་བུ་ག་མ་འགྲོ་ཤི་ད། ད་བ་འགྲོ་རེད། བ་འགྲོ་ར། བ་འགྲོ་པེ་ལེ་ཡར་དེ་ཚོ་ཤུགས་ཆེ། ཨོ། ཤུགས་ལ་འདི་ལས་ད་བི་ཌིའོ་ཤུགས་ཆེ་ཡོད་ད་ཡ། རེད། བི་ཌིའོ་ཤུགས་ད་ང་ཚོ་ད་ལྟ་དངོས་གནས་བྱས་ན་JCM་སྔོན་ལ་འགྲོ་རེད། ད་ང་ཚོ་འགྲོ་ཡ་འཆར་གཞི་ཡོད་ད། ད་ཕྱི་ཟླ་10་པ་འགྲོ་རེད་དོ། ད་ང་ཚོ་ཚོང་རྒྱག་གི་ཅིག་དུས་ཚོད་སླེབས་ཀྱི་འདུག་ཡིན་ནའི་ལས་རྣམ་པ་ཚོ་ལ་ང་ཚོ་བིར་ཊིམ་བ་ལ་ད་ལྟ་ཁོང་ཚོ་སྦྱོང་བརྡར་བྱེད་དེ་ཤེས་རོགས་པྲེག་ཊིས། ཨ་ནི་ང་ཚོ་ཁྱུག་ཅིག་ཡང་སྟོན་དགོས་བསམ་སོང་། ཨ་མ་ཨ་བོ་དེ་ནི་དེ་མེད་མེད། དེ་མ་ཐིག་ཆོད་ཐུང་གུ་ཐིག་ཆོད། ཐིག་ཆོད་སྐད་བཏང་བ་ནི་ཡ། འདི་གང་དོན་ད་དེ་ང་ཚོ་ད་སང་ཉིན་ནས་ཏ་རིག་16་17་ནས་ད་ཊུ་རི་སི་སླེབས་འགོ་བཙུགས་ད། འདི་ནི་དོན་ངན་མང་པོ་ཡོད་ད། དེ་ནི་དོན་ངན་ཡོད་རེད་ལ་ཡིན། སོབ་སོབ་རེད་འདི། ལག་པ་འདི་མ་སྟོན་རོགས་ད། ཨེ་འདྲ་ཅིག་འགྲོ་རེད་འདི། ཚང་མ་ལ་ཧའི་ལེ་ལི། ཚང་མ་ལ་དེ་མི་སི་ཊར་བིན་ག་ཅིག་ཅིག་བ་འདི་བསྟན་འགྲོ། ཚེ་རིང་དོན་དུ་མར། ང་ཨ་ཅེ་དོན་དུ་མར་དོན་དུ་ད་ག་ལོར། ངེད་ཚོ་དོན་ཚང་མར་དོན་རེ་བསམ་སོང་། དོན་ཚར་ང་དོན་དུ་དེ་མི་སི་ཊར་བིན་འདྲ་བསྟན་འགྲོ། རྣམ་པ་ཚོ་ད་སྟོན་གི་ད་མེད་རོ། མི་སི་ཊར་བིན་མུ་ཡི་ད་ཡ། ཁོ་ཅིག་འཇོག་དེ་ཚང་མ་ལ་འདི་སྤྲད་འགྲོ་ད་འདི་སྤྲད་ཤོག་འཇོག་ལ་ཡང་ཚང་མ་ལ་འདི་སྤྲད་བསྡད་ཤོག་གར་གྱིས་ད། སྒོ་འབྱེད་པ་ཡོད། སྐོར་འདི་ན་ཁར། ད་ཁར་ཞིག་དཀོན་མཆོག་གསུམ་མོ་ཊ་ནང་བསྡད་མ་མྱོང་ཡིན་ད་བསྡད་མ་མྱོང་ཡིན་རང་རེད་ད། ད་གི་ཕྱུ་པ་འགྲོ་མཁན་ནི་ད་ཕྱུ་པ་གཙང་མ་ག་རེ་རེད་ད་མི་ཚེ་བིན་ག་ཅིག་འོ་འདྲ་ཅིག་བྱེད་ད། འོ་འདྲ་འགྲོ་ཁར་ཞིག་བེག་ཁ། ད་ཁོ་ཞིག་གི་བྱམས་སེམས་མ་ཏུ་མ་སྐྱེ་གོ་བེ་ཡོད་ད་ལས་ཅོ། ད་དེ་ད་ཁོ་ད་ད་ཨི་ཊ་ལི་ཕོ་གསར་ཞིག་འདུག་ཡ། ཧབ་ཤི་དེ། ཁོ་གི་བྱེད་དོ་ཨེ་འདྲ་འགྲོ་ལ་མི་དེ་ཚོའི་བྱམས་བརྩེ་གཏུབ་བྱེད་དོ་ཡ། ཁོའི་རེ་བྱེད་དོ་སྒོ་ཕྱེ། ཡ་ལེན་འགྲོ་མི་དེ་ལེན་ལོག་དོ། ལག་པ་འདི་བྱས་ར། འགྲོ་སྐོར་ར། ཨ་ལེ་ལེན་སོ་ལག་པ་འདི་བྱས་གཅིག་པོ་ར། ཨེ་འདྲ་བྱས། ཨ་སོ། ཨོ་ཁེ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ད་ང་ཚོ་ཕ། ད་ཕུཊ་བོལ་གྷ་རའུན་ཌི་ལ་སླེབས་རོགས། ཨ་ནི་ཡང་ཤུཊ་དེ་བྱེད་རོགས། ཅིག་སྟོན་འོ། ད་ང་ཚོ་པྲེག་ཊིས་དཀའ་ལས་ག་འདྲ་རྒྱག་གི་འདུག་རོགས། རྣམ་པ་ཚོ་སཔོར་ཊི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ང་ཚོ་ཕུཊ་བོལ་རྩེད་མཁན་མང་ཆེ་ལོ་ཆུང་ཆུང་རེད་ཤག་ཨ་ནི་སེམས་ཤུགས་ཚ་བོ་ཅིག་ཅིག་ཡོད་རོགས། ཨ་ནི་ཁོ་རང་ད་ལྟ་ད་མ་ལབ་རོགས། ད་རྣམ་པ་ཚོ་ཚང་མ་ལ་སར་པ་རའི་ཛི་ཡོད་རེད་ད། ཁོ་ཡང་ད་ཇེན་ལབ་ད་མ་ལབ་རོགས། ཇེན་ལོག་ན་ཧ་གོ་ཟེར་ར། སི་ནི་ཡར་པི་ལེ་ཡར་རེད་ད། ཁོང་སྔོན་མ་མང་པོ་རྩེད་ཚར་རེད་ད། དེ་སྔོན་དེ་ལ་རྒྱ་ཚིག་གི་Thank you India བི་ཌི་ཡོ་གཅིག་བྱས། འོ་དེ་དུས་ཡོད་རེད། འོ་དེ་དུས་ཁོ་རང་ཡོད་རེད། ཇི་སེམ་ག་ཅིག་ལ་བི་ཌི་ཡོ་ཁོ་བཟོས་ངེས་ཁོར་དེ་དུས་པི་ལེ་ཡར་སུ་ལ་ད་ངར། རེད། སི་ནི་ཡར་པི་ལེ་ཡར་རྩེད་མཁན་རེད། སི་ནི་ཡར་པི་ལེ་ཡར། བིར་ཊིམ་ནང་ལོགས་ནས་སི་ནི་ཡར་འགྲོ་རེད། བིར་ཊིམ་ནང་ལོགས་ནས་ད་ཁོ་རང་ཚོ་སི་ནི་ཡར་འགྲོ་རེད། ཨ་ནི་སི་ནི་ཡར་རོ་ད་གཟུགས་པོ་དེ་གཟུགས་པོ་མ་སུ་ནས་ད་ཤིང་འགྲོ་ཆ་ས་རོ་དེ་གདོང་ཁའི་ཤོན་མ་པིར་ད་ཁོ། ཟུར་དེ་ལ་ཟུར་དེ་ལ་ཀ་བོ་རེ་སི་སྐད་དོ་འདི་རྗེས་ནས་སར་པ་རའི་ཛི་ཡོད་རོ། འདི་ཡང་ཧ་གོ་ད། སར་པ་རའི་ཛི། འདི་རྗེས་ནས་སར་པ་རའི་ཛི་ཆུང་ཆུང་ཡོད་རེད། ད་ད་ལྟ་ལབ་གི་མེད་རོ། ཡང་ཅིག་ག་ལ་བར་ད་ང་ཚོ་མུ་བི་མ་སྟོན་སྔོན་ནས་ག་ལ་བར་ཅིག་ལབ་ཡོད་ག་ལ། མུ་བི་སྒྲུང་བཤད་པ་ཡིན་ན་ཅིག་ལབ་ཡོད། འོ་འདི་ཆེ་བ་འགྲོ་རོ། ད་སྒྲུང་ད་ལྟ་མ་བཤད་རོ། རྗེས་ནས་ཧ་གོ་རྣམ་པ་ཚོ་ཁོ་ག་བ་ལ་འདི་ཅིག་ཡོད་མེད་རོ། ཨོ་ཁེ། ད་ང་ཚོ་དེ་བིར་རོ་ལ་སླེབས་སོང་། ཨོ་ཁེ། ད་ང་ཚོ་ད་ལྟ་དེ་བིར་ཊིམ་ཁོ་རང་ཚོ་པྲེག་ཊིས་བྱེད་དེ་ཤར་རོ། འདི་རྗེས་ཀྱི་བི་ཌི་ཡོ་འདི་དེ་བིར་ཊིམ་ག་ཅིག་པྲེག་ཊིས་བྱེད་ཀྱི་བི་ཌི་ཡོ་དེ་ཁོ་རང་འགྲོ་མི་རེད། ང་ད་ག་སེ་བི་ལོག་འགྲོ་བཟོས་ཡིན་པ། འདི་རེད་ཤག་དེ། ཨོ་ཁེ། ད་ང་ཚོ་པྲེག་ཊིས་བྱེད་དེ་ཤར་རོ། ང་ཏིས་ཅིག་བི་ཌི་ཡོ་ཏིས་བཟོ་དགོས་བསམ་སོང་། ཨ་ནི་ཚང་མ་འདུག་བྱས་ནས་ད་སྦྱོང་བརྡར་བྱེད་ཀྱི་ཡོད་ཤག་རེད་རོ། ད་ང་ཚོ་དེ་ལ་བིར་ལ་ག་འདྲ་སྦྱོང་བརྡར་བྱེད་ཀྱི་ཡོད་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་དགོས་བསམ་སོང་། དེ་ལ་ད་ང་ཚོ་འདི་ཐུག་ཡ་རེད། འདུག་སེ་ལས་ཡ་རེད་ཤག་འདྲ་བྱས་ནས་རོ། This is what we know. Here we come back to life, we're still breathing. Standing up, everybody's gonna see it. Oh, all you need to know is that we're holding on. Even if we fall, we will rise up and we follow the path that we believe in. No, we're not gonna stop until we reach it. Oh, all you need to know is that we're holding on. We rise up from the dust and claim our throne. We rise up from the dust and claim our throne. འདི་ཁོ་རང་འདི་མེ་མདའ་འདི་ལྟ་ལས་ཅོ། ཙི་ཏྲ་ཞིག་རེད་ད། ཙི་ཏྲ་ཞིག་གྲ་སྒྲིག་རོགས་ད། གྲ་སྒྲིག་མ་འཛིང་ཆོག་ཆོག་ཨོ། སོབ་སོབ་ཞིག་འདི་གང་འདི། ཨོ་ཁེ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱས། ཨ་ནི་རྒྱུན་རིང་པོ་རྗེས་ལ་ཨ་ནི་འདུག་བྱས་ནི་ད་བིར་སླེབས་པ་ད་ངའི་ལས་ཀ་དང་པོ་ངས་འདི་བྱེད་དགོས་བསམ་སོང་། ཁྱི་འདི་གཡས་གཡོན་འདི་བ་ལ་ད་ཁོང་ཚོ་གིས་རྒྱུན་རིང་པོ་ཁ་ལག་སྤྲད་མི་འདུག་ཨ་ནི་ངས་འདུག་བྱས་སྤྲད་ཡིན། དཔེ་ཡག་པོ་བྱུང་སོང་། ཨ་མཉམ་དུ་ཨ་ནི་ཌྲོན་ཤོཊ་བྱས། ཨ་ནམ་ལངས་ཀྱི་གཡས་གཡོན་འདི་ལ་ཁྱུག་ཅིག་སྟོན་ཡོད་རོ། ཨ་ནི་མཉམ་དུ་ཨ་ནི་ང་རང་ཚོ་བིར་གྱི་ད་ལོ་JCM ཕྱི་ཟླ་10་པ་ནས་འགོ་བཙུགས་འདུག་ཨ་ནི་ང་རང་ཚོ་ད་ལྟ་དེ་གི་ད་ལྟ་རུ་ཁག་བིར་ཊིམ་གྱི་ཨ་ནི་གྲ་སྒྲིག་ག་འདྲ་བྱས་ཡོད་མེད་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་ཡོད་རོ། འདི་གམ་སྤ་དུ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་བྱས། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་དོན་དག་མགྱོགས་ནས་མྱུར་དུ་སེལ་ཐུབ་པའི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ད་ལྟ་བིར་ལ་ང་ད་ལྟ་ཕལ་ཆེར་ཉི་མ་15 20་ཡོད་རེད་རོ། འདི་བར་དུ་བརྙན་ཐུང་ཡང་མང་པོ་ཞིག་སླེབས་ཀྱི་རེད། རྣམ་པ་ཚོ་ཚང་མ་ལ་stay tuned། ལགས་སོ། བོད་རྒྱལ་ལོ།